Extra, extra. ཨོ་པེ་ས་ཡིན་ས་ལུ་ངེས་ཁྱོད་རེད། ད་ང་ཚོ་ད་རིང་ར་མེན་ཆེ་ལེན་ཇི་བྱས་རེད་ང་ཚོ་གསུམ་ཡ། ཨ་ནི་འོ་ནི་གི་ཚང་མ་སྟོན་གི་དེ་གི་བྱེད་འོ། སྤྲོ་བྱུང་ར་མེན་གཅིག་པོ་ཞིག་ལས་འདུག་ལ་ར་མེན་2X་དང་3X་མ་རེད་ཡ། ནག་པོ་དེ་ར་མེན་སྐྱོ་ཡོད་རེད་ར་མེན་གསུམ། ང་འདི་ང་འདྲ་སུ་ནང་ཡོད་ཡིན། ཚང་མ་ལོ་ཨ་ནི་མོ་རང་རྗེས་མ་ཕིའུ་ཅར་ནར་སི་ད་ཕིའུ་ཅར་ནར་སི་རྗེས་མ་ནས། ལོ་མ་ལོ་ཁ་ཐུག་རེད། ཁ་པོ་ལ་ལས་རེ་ཅིག་ལ་ད་ང་ཚོ་སྐད་བཤད་རོགས་བྱེད་ད། ང་ཚོ་བོད་སྐད་གཙང་མ་རྒྱག་ཁྱོད་ཉི་མ་མི་རུང་བརྙན་ཐུང་ནང་ལོགས་ལ་བོད་སྐད་གཙང་མ་རྒྱག་ཡ་ཡིན། བཤད་ད། ཐུག་པ་ནག་པོ་བཏུང་ཡ་རེད། ང་ཚོ་ཐུག་པ་ནག་པོ་བཏུང་གའོ་ད་དེ། མ་རེད་ཐུག་པ་ཁ་ཚ་བོ་ད། ལྷོ་ཀོ་རི་ཡ་གི་ཐུག་པ་ད་སྐད་གྲགས་ཆེན་པོ་ཅན་ཅིག་ད་ང་ཚོ་གི་འདུ་རེ་རེད་འགྲན་བསྡུར་ཟེར། ད་སུ་གཉིས་ནས་ཟ་ཐུབ་ནས་ཨ་ནི་ཁེ་བཟང་རེད། ཨ་ནི་ཨང་གཉིས་པ་ལེན་མཁན་དེ་ཐ་ལན་དེ་སྤྲོད་ཡ་བྱས། ཨང་གསུམ་པ་ལེན་མཁན་དེ། Nice, yeah. ཨང་གསུམ་པ་ལེན་མཁན་དེ། སྦྱིན་བདག་ག་རེ་ཡིན་སྦྱིན་བདག་འོ་འདི་བསྟན་འཛིན་ཤིང་སྒོར། ག་རེ་བསྟན་འཛིན། ཁ་རེ་བིང་སི་རེད་ག་རེ་ཤིང་སྒོར། བརྙན་ཐུང་ནང་ཐེབས་མི་འདུག་བསྟན་འཛིན་ཤིང་སྒོར། ཁ་ཤས་ཁ་ཨང་ཟེར་ཨང་ཟེར་ཨ་ལེ། ཨ་ལེ། ནི་ཚང་མ་ཀྲེ་ཡིང་ཟེར་ན་ཧང་མེད་ན་ཀེམ་ཞི་བ་རྒྱབ་ལ་ག་རེ། ཨའི་སི་ཀྲིམ་ཟ་ཟ་བྱེད་རེད། ཨའི་སི་ཀྲིམ། ཨའི་སི་ཀྲིམ་ལ་ནི་ཡང་བཏུང་ཡག་རིགས་མང་པོ་ཡོད་རེད། ཨ་ནི་མངར་མོ་ཡོད་རེད། ང་ཡི་འགྲོ་ཉེན་མེད། དཔེ་ཞིམ་པོ་ཡོད་རེད། ཡ། ཨ་ནི་ལ་ད། ཤོ་ལོ། གྲོགས་ཆུང་ཆུང་ཁྱོད་ནག་པོ་དེ་ཁྱོད་ལ་ཁྱོད་ཤའི་ནག་པོ་ཞིག་ཡོད། མ་ལ་ད། ང་ཡིས་ཐེ་ལ་སོབ་སོབ་རོ་མཐོང་ཡིན་གྱི་ལགས་ལ། དཀའ་བོ་རོ་ཞིག་ཁྱོད་ར་ཨ། ངས་ཐེ་ལ་སོབ་སོབ་ཐེ་ལ་སོབ་སོབ་ཤོང་ད། སྒྲོལ་མ་ཚེ་རིང་ད་དེ་སེམས་ཤུགས་འཕར་སོང་ཟེར་ད། འདི་ལ་ས་རེ་བྱས་ད། གང་ཞིག་ད། ཟེར་ད་ཉི་མ་ནི་སེམས་ཤུགས་ཡོད། ང་ད་ང་ཤོ་ར་རེད་ཁྱོད་གཉིས་ལ་ད་ད་ད་ཤོ་ར་རེད། གང་མ་རེད། ཨེ་ལས་མ་རེད་ང་ཡི་ཨོ་ཟེར་ཡོད་ཟེར་ན་ང་ཤོར་རྒྱུ་འདུག་ད་བསམ་སོང་། ཨོ་ཡ་ཨའི་ཌི་ཡ་ཡག་པོ་ཤོར། ཨའི་ཌི་ཡ་མ་རེད། དགོང་དག་དགོང་དག་ཀླད་པ་ནང་ཅང་སླེབས་སོང་། ཡ་ང་ཚོ་དགོང་དག་ག་རེ་བསྡད་ས་སིམ་པོ་དུས། བསྡད་ས་སིམ་ས་ནི་ཨ་ལན་ཙག་རེད་ལ། བསོད་ནམས་སླེབས་ནི་བྱུང་མ་རེད་མང་ཐོག་འགོར་གི་མ་རེད་འོ་འདི་གཉིད་ནི་འགོར་འགྲོ་ཡང་དགོང་དག་མ་རེད་བསོད་ནམས་ཡ་ཆུ་ཚོད་6་ལ་ཤ་ཡ་མ་སེ་མ་རེད། ཡ། ཨ་ནི་འོ་འདི་གཉིད་ཉིན་འགྲོ་མ། བྱེད་འགྲོ་མ། གཉིད་འགྲོ། ཡང་ཆུ་ཚོད་ཤ་གླང་ཆེན་ཐུག་ནའང་ཤེས་དགོས། འོ་འདི་ས་གཉིད་འགྲོ་ལ་ས། འདི། ད་ང་ཚོ་ཁྱོད་ཚོ་ཚང་མ་ཡང་ཀོན་ཊེག་སི་ཧ་མ་གོ་ན། སང་ཉིན། ཀོན་ཊེག་སི་ནང་ལ་གོ། ཨ་ལ་ལ། ད་ང་ཚོ་ག་གེ་ཤེས་ཧ་གོ་མ་གོ་ན། སང་ཉིན་ང་ཚོ། ང་ཚོ་ན་མ་རེད། ཊི་སི་ཝི་བེ་ལ་ཀུ་པི་གི་སང་ཉིན་རྩེད་མོ་འགྲན་བསྡུར་གྱི་ལོ་འཁོར་གཅིག་འཁེལ་བ་རེད། ཨེ་ཝ་ཡ་ཀུ་ཀུ་ཀ་ཆེ་བ་ཡིན་ན་ཚོ། དེ་རང་འོ་ར་ཡ་བི་ཌིའོ་གཅིག་བྱས་ཤག་སང་ཉིན་རྩེད་མོ་འགྲན་བསྡུར་རེད། ད་འོ་འདི་ལྟ་ག་འགྲོ་ཡ་ད་ར། འོ་འདི་ལྟ་ར་ཡ་བསྡད་ས་ཡག་པོ་རེད། ད་ང་ཚོ་དེ་གྲ་སྒྲིག་རེད་ལེ། སི་ཝེ་ཚང་མ་ལོས་ར། ཝེ་ད་གར་ལགས་མང་ཤོས་ང་དེ་ར་ཡིན་ཟེར་ད། ད་ང་ཚོ་སི་ཝེ་ཚང་མ་ལོས་རེད། ང་ལ་མང་དེ་ར་ཞིག་གི་གྲོང་གསེབ་ལྕགས་ཉུང་མ་ཅིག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 ་ཞུ་མ་ཤེས་ཝེ། ཁྱེད་འགྲོ་བ་ཉུང་ཤོས་དེ་ཁྱེད་ཟེར་ལགས་ལ་ཁྱོད། ང་མང་པོ་འདུག་ཁྱོད་ཧ་གོ་མ་རེད། ང་ཤི་ཐ་ན་ཤི་ཉེ་འགྲོ་ཅིག་ཤི། ཝེ་ཨེ་ནི་ཤི་ད་ན་ཡང་ཁྱོད་རང་ཉུང་ཉུང་མང་པོ་ཉུང་ཉུང་རེད། དེ་སྐོར་དང་པོ། སྣབས་སྟུག་གོ་ཐོན་ང་ཞིག་ན། ང་ལ་ཟ། ང་ཤི་དེ་རེད་མ་ལས། ཀ་མིན་ལས་མེད་བུ་མོ་དེ་ཨེག་ཊིང་མང་ལ་ནི། ང་ལ་འདི་རང་མེད་ད། སྐྱེ་བ་མོས། ངས་ཊི་ཤུ་གོ་ན། ད་ང་ཚོ་ཁྱེད་ཚོ་ཟེར་དེ་ཚང་མ་ལས་མ་ལས་གཙང་མ་ཟ་མ་འདུག་རུ། ཆོག་ཆོག་ཅ་ལེན་ཇི་དང་། ཡ་དེ་གོ་མ་རེད། དེ་ངས་ཁྱོད་ཚོ་གོར་གོ་པ་ཅ་ལེན་ཇི་བྱེད་པ། ང་ཚོ་གོར་གོ་པ། ཤི་མེད། ཤི་མེད་ཡ་ཚོ། ད་ཁ་ཆུ་བས་ད་ཆུ་ཅོ། གྲོ་མོ་སིང་ལུ་ན་ཅེ་ཤི་མི་འདུག་ཨ་ད་ཆུ་ཅོག་བྱ་ཤི་ད། ང་འདི་མོ། ཚང་མ་འདི་རང་རེད་ནི། ཚང་མ་མ་ལས་ག་མི་འདུག་ང་། ཝེ་ཝེ་སེ་ན་ཐག་ཏུ་ད། ཏྲིག་སྟེང་དུ་ད་མོ་རེད། ང་ནི་ཇེ་པ་ད་ཚང་མ་བྱིན་ད། ཏི་ཅི་ང་ཡི་ཅི། ང་ཅི་ཚང་མ་ཚང་ཉེ་ལུས། ད་ད་མ་བ་ཉར་ཤ། ཨ་མ་ད་འདི་ག་རེ། ཤ་ར་མར་ཏོ་ཆེམ་དུ་ཉེ་ཤ་མ་ཡང་ད། ང་ཚོ་ང་དེ་ཆུ་མ་བ་རེ་མ་ཆུ་དུ་ཆུ། མ་ང་ད་ད་ངུ་ན་དོན་ཡིན་རེ་ཤི། ཁྱེད་ཐང་ཤི་ད་ཉེ་གྲོགས་པའི་ཡིན་ཟེར། ད་ཁོ་ཚོ་ཡག་པོ་མ་འགྲོ་ན་གྱོང་རག་ནི། ད་ཁོ་ཚོ་ལས་འགྲོ་མ་འགྲོ་འདྲ་རེད། ཨིན་ཇི་མ་ལེན། ཁོ་ཚང་མ་ཨིན་ཇི་ཨིན་ཇི་ད་ཁོ་ཚོ་ད། ཁ་ད། ཨོ་ཁེ་ད་སྒོ་ང་རེ་རེ་བཞག་སྒོ་ང་ཟེར། སྒོ་ང་ང་སྒོ་ང་ལ་ཟེར། ང་མཉམ་དུ་ཟེར། ཟ་འོ་ད་ཡ་སྒོ་ང་ཀམ་པི་ལིཊ་བྱེད་ད། མཉམ་ཟེར་ཇིན་ཤུ་ད་ཡ་ང་སྒོ་ང་གི་མ་བཞག་ན་འོ་དེ་རེ་རེ་མ་རེད། No, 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 no. ཨོ་གང་། ཨ་ནི་ཤིན་ཏུ་ ཁ་རང་ཨ་ནི་མང་ཏོག་ཁ་འཐུང་ཡིན། ག་རེ་ཡིན་གོ་ཡ་ཁྱོད་ཉུང་ཤོས་ཤིག་ང་མང་དྲགས། ཨ་ནི་མང་དུ་ང་ད་ ཨ་ནི་པུ་ར་ཁ་བཀྲམ་ར་ཨ་ནི་ང་མང་དྲགས་ལ་ཡིན་ཡ་ང་པུ་ར་བཀྲམ་ལ། ཤོག་ཚང་མ་ཐེབས་ཀྱི་ད། ད་གོ་ནི་ཨིན་ཊྲོ་ཡག་པོ་ཞིག་བྱེད་ད་ང་ཚོ། ཚང་མ་ལོ་བཀྲ་ཤིས་བདེ་ལེགས་ཟེར་མ་རེད། ག་ནི་ཅི་ནས་ངའི་ལུར་ད། ཨོ་མོ་ཀཊ་ཀཊ་མང་དྲགས་ལ་ད་ཚང་མ་ཀཊ་བྱས་མ་ཧོ་ཡོ་མོ་ཅི། ཨོ་ཁེ། A few moments later. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་ཚོ་གསུམ་ར་མེན་ཅེ་ལེན་ཇི་བྱས་རེད། ཚང་མ་ཀྱ་ཀྱ། ཨ་ཡོ། ཁམ་ནས། ཡ། ཨ་ནི་སུ་ཤོར་ནས་ང་ཚོ་སྦྱིན་བདག་ཐོན་རེད་ཇི་ནི་ཝ་ལ་ཀྲེ་ཝིང་སི་ལ། ཝ། ཨོ་ཁེ། ང་ཞེན་རུ་ཤི་སི། ཙེ་ཀྱ། ཨ་ཤི་ཏི་སུ་ཏི་སུ་ཏི་སུ། ཁྱོད་ངམ་རུ་རུ། ང་ངམ་རུ་ཀྱ་ཏི་སུ། ང་ཏི་སུ་ཀྱ་ཏི་སུ་ཏི་སུ་ཀོ་ཅི་ད་ཤི། ང་ངམ་རུ་ཀྱ་ཏི་ང་ཤི་ཤི་ཏི་སུ་ཀོ་ཏི་ཅའི། ང་ཡང་གོ། ཁ་ཤས་གོ་རེ་གོ་ཀྱ། ཨ་ར་ཡ་ལ་ཁོ་ན། ང་ཡང་ཅོ་ལ། མར་ད་ང་ཉི་མ་ག་ཡིན་ཁྱོང་ལ་ཟ་ང་ཟེར་ད་ང་གི་མོ་ཤུ་ཤུ་ཡིན་ཟ་ཐུ་མ་སི། ཨོ་ཁེ། ད་མ་ལ་ད་ང་གི་མོ་ཤུ་ད་ད། ཉ། One, two, three. ཁེ། ཝེ། ཁ་སང་ཆ་གི་ཤི་ཡ། འདི་སུ་གོ་སི་མ་སི་མ་འདི་སུ། ཧ་ཉི་མ་ཤུ་ཡ། ང་གི་མོ་འགྲུལ་དོ་ནི། ས། ང་མང་ལ། མི་ཚོ་བི་ཌིའོ་དེ་ཨ་ནི་འགྲོ་སང་ས་སོང་ནི། ལ་ས། ང་ད་བིར་སྐད་དང་པོ་བོར་མར་རྐྱང་བར་ང་མང་ཤོས་འདུག་ཡོང་ནོ་བར་ཏོ་ལ། ང་ད་ཅི་པོ་ཅི་ཁྱོད་ལོ་ཡིན་ཁྱོད་ར་ར་ནི། ང་མང་ཤོས་ཡོད་ནི། ད་ལིང་ཅུན། ཨང་གི་ཉོ་ལིང་ད་ལིང་ཅུན་རེད། ཀྱེ་ཀྱེ་སོ་སོ་ལོ་དུ་ཧ་ར། མ་དུ་ཧ་དུ་ཧ། ཝེ། མི་ཁོ་ཚོ་ཁོ་ཚོ་དེ་ཚོ་གི། ལུས་དེ་ཁོ་ཚོ་མོ་ལུས་དེ། ཧ་འདྲ་དང་མོ་ཧམ་པ་ཟི་དང་། ག་རེ་ག་རེ། ཁྱེད་ཚོ་གོང་མ་མཉམ་སོ་ཁ་ཚ་ཉུང་ཨ། ཁ་ཚ་གོ་འདུག་ད་ང་ཟ་འདུག་མགྱོགས་ཡོད་ཟ་འདུག་ང་ཁ་ཚ། ང་ཁ་ཚ་གོ་འདུག་འདི་ང་། ནམ་རྒྱུན་བྱུང་བ་མི་འདུག་ཧ་ལ་མགྱོགས་ས་རང་འདུག་ཡ་མེད་པས། ཨ་ཕ། ང་ས། ཨ་ཡ་ས་ས་གོ་འདའ་ན་ཀུ་ཐུང་གི། ཏོ་མ་ཤོ་ག་ལ་ཆེ་ལེ་ཆེན་ད། ད་མོ་ཇི་ན་རེ་ཤག་ད་མོ་ར་ཇི་ན་དོན་རེ་ཤག་གོང་གཅིག་རྡོག་རྡོག་ཟ་ཡིན་པས། ཏྲེ་འགྲོ་མ་ཟིག་ཤོ། འགྲོ་མ་ཟིག་ཇི་ན་དོན་ཡོད་རེད། ཁྱོད་གཉིས་ལ་ཨེ་འདྲ་སི་རི་ཡས་མེད་མ་ཤི་བས། ཝེ་ང་འོ་ཟས་ཁོ་ཟ་བ་ཆུ་ཡོད་དོ་ཝེ། མ་ནས་ཨ་ཞུ་ཞུ། ཁ་ཅི་ཞུ་ཚོང་ཁ་ཞུ། ཝེ་ན་འོ་ཨ་རོ་པུར་སི་བེ་ཁྱོད་ཤ། དེ་ད། ད་ཅེ་ལེན་ཇི་ཀམ་པི་ལིཊ་བྱས་ཡོད་པ། ཁྱོད་ད་ང་སེམས་ཤུགས་ལ་ཕར་སོ། ང་པི་ཅ་སེབ་ཤ་སོ་ག་ཁྱོད་ནི་རང་ཚོ་གོང་ཅིག་རྡོ་ཁ་ན་བ་ད་ས་གང་ས། ནོ་ནི་ཁྱོད་གོང་འོ་ཟོ་ན་འདུག་བས། གོང་སི་གོང་ཉམས་སུ་ཞིམ་པ་ལ་སང་ཉམ། ཊེ་སི་ཝའི་སི་ཚང་མ་ཞིམ་པ་འདུག་ང་ཞིམ་པ་གོང་ཚ་ཡོད་མ་རེད། ཚ་ཡོད་རེད། ཀྱང་ཐང་ཁ་ཅིག་ང་ནམ་རྒྱུན་ནག་པོ་ཡག་ཁྲ་ས་བུ། ཆུ་མ་འདོད་ད། ངུ་ཆུ་ནི་ངུ་ཆུ་ནི་ནག་པོ་ཡོད་ན། ཚ་མོ་ཞིག་ཨ་མ་ག་ར་ང་མང་མང་ཡིན། ཁྱོད་མི་མང་ཞིག་ཡོད། ཨ་ཕ་ལོས་བས་འདི་ད་ནི་ལན་ཟ་ཉུས་མེད། ནམ་རྒྱུན་ང་ལས་སེའུ་ཉམས་སུ་ལས་སེའུ་ཉམས་ཞིམ་པོ་རོགས་ཡ། སི་པའི་སི་པོ་ར་འདི་བྱེད་འདུག་ཁོང་ཚོས། ཨ་མ་གི་མོ་ཉོག་སྐྱོ་ར་སོ་སོ། ཁྱོད་ས་ས་ར། མོ་མ་སོ་ཏི་ཤུ་དུ་ཀོ་ར་རྒྱབ་མ་སོ་འདིས། ག་རེ། ཀུ་ཤུ་དང་ང་ནོ་ཀུ་ཤུ་ཤ་ར་ནམ་ཤ་རེད། ཨ་ཕ། ལུང་པ་ཧང་སང་སེ། ཡ། གིབ་ཨབ་འགྲོ་བཞིན་འགྲོ་བ་དང་། ག་ལེ་ཡོད་སོ་ར། མོ་འོ་ནོ་ཉུང་བ་འདི་ཁྱི་ཡིན་ཟེར་མོ། དེ་ར་མ་ལས་བས་ང་ཟོས་མི་འདུག་ཅུ་སང་ཡིན། མོ་རང་ཡིན་ལ་ས་ཉུང་བ་འདུག་ཨེ་ལས་ས་ང་དང་ང་རང་། མི་ཉུང་བ་འདུག་འདུག་ག་ལས། ཧམ་ས་བར་ཚིག་སྐད། ཀྱེ། ང་ཡི་ལག་ཆི་ག་ཁ་ཚ་མི་འདུག་ང་ཡི་ང་འགྲིག་ཞིག་དང་ང་ལ། ནམ་རྒྱུན། ཡོ། སྒྲོལ་མ་ཚེ་རིང་རྒྱལ་ཁབ་ཇི་ལྟ། སེང་ཇི་ལྟ་དེ། ཁྱོད་རང་ཚང་མ་ཤེལ་སྒོ་ནང་མཐོང་གི་འདུག་གིབ་ཨབ་བྱེད་ད། ང་ཡི་ལྷོད་ལྷོད་བཞིན་ཟ་ཡོད་ར། ང་ཡི་ལྷོད་ལྷོད་བཞིན་ཟ། གིབ་ཨབ་བྱེད་ད། ཡོ་བྱེད་མ་ནི་ལྷོད་ལྷོད་བཞིན་ཟ་རེད། ཡིད་གོ་བྱེད་ད་ཡིད་ཆད་མ། ཡ་ང་ཛོ་རོ་ཡོད་ད། ཅོག་པོ་ཅིག་གི་རྗེས་ཀྱང་ང་ནོ་འདི་ཅིག་ཆས་ཀྱི། གོང་བ་དེ་ཟ་ད་ཨ་ནི་འདི་སི་པའི་སི་ཉུང་རུ་ར་ཨ་ནི་ཟ་ཡ་གོ་ནི། སྒྲོལ་མ་ཚེ་རིང་ད་སྦྱིན་བདག་དོན་ཡ་ཟེར་ད་ཨ་ནི་ཏིང་ཚེ་ཐ་ལིང་དེ་སྤྲོད་ང་ཨ་རམ་དེ་རེད། ཏིང་ཚེ་སྦྱིན་བདག་ཤོག་ཆག་ཐོན་ཡ་ངས་དེ་ངས་ཅིག་སྤྲོད་ཟ། ཡང་ཉོག་སྤྲོད་དེ་ནང་ཆོས་ཨ། མ་མི་ཡང་ཇུས་ར་ཡག་པོ་ཐ་རང་། ད་རེས་ཁ་སྟབས་ཧ་ད་ཅེ་པ་འདི་མ་ད་སེ་ད། སུབ་ཚང་མ་གཏོང་འདུག་ཡ། ཨུ་ཚུགས། ད་ཇུས་གཏོང་ཨེ། ཐོབ་སྐྱེ་རོ། ཐོབ་ས་དང་། ང་བཏུང་ས་ཨེ་རོ་ཡ་མ་རེད། ཁྱོད་ཇུས་བཏུང་ས་ངས་ཤོར་རེ་རེད་ཡ་མ་རེད། ང་དང་ཉོ་ལོ་ལེ་སོང་ཞིག་འདི་ཁྱོད་གིབ་ཨབ་བྱས་རེད་ད་ཇི་ད་ཡག་པོ་བྱས་ནས། ང་ཁ་གཉིས་ནང་འཛོལ་བྱ། ཉི་མ་ཉི་མ་ནས་ང་ཚོ་ཅིག་ས། རེད། ལ་ང་གིབ་ཨབ་བྱས་ཡིན་ལ། ང་གིབ་ཨབ་བྱས་ཡིན་ད། སྒྲོལ་མ་གི་དང་པོ་རེད། ང་འགྲན་བསྡུར་འདི་ནས་ང་མ་ ཁྱོད་ལ་ཡང་སི་པོར་ཊི་མེན་ཤིབ་ཅིག་འདུག་ང་གཉིས་ཉོ་ར་ཁ་ཅིག་ང་ཏིས་ལྷག་དང་། སྒྲོལ་མ་ཚེ་རིང་མང་ལྷག་ཡོད་ད། ཁྱོད་ཡང་ཟ་བར་འདུག་བས་མ་ཟ་ན་གཉིས་པ་ཧ་ཡིན་ནི། ཡ་ཟ་ཡ་ར། ཡ་ཡ། ཤིང་ར་དང་ཡིན། ད་ལྷོད་ལྷོད་བཞིན་ཇུས་བཏུང་ཟེར་ཟ་ཡ་ར་ཇུས་ལ་ད། ཇུས་བཏུང་ཆ་སྐྱེ། ལགས་སོ། ཨ་རྗེས་ནི་ང་ཚོ་སྒྲོལ་མ་ཚེ་རིང་གི་ཀྲེ་ཝིང་སི་སྦྱིན་བདག་ཐོན་གྱི་ར་ཨ་ནི་མོ་འདི་སྟོན་གོ། ག་དུས་ར་ངེད་ཅག་རང་ནང་ལ་འདི་རང་སྟོན། ད་ནང་ནེག་སི་ཊི་རེད་ནི། འདི་རང་སྟོན་རེད། ལགས་སོ། ང་རང་ཚོ་བརྙན་ཐུང་འདི་སྤྲོ་བོ་བྱུང་ཡིན་ན། Like, share, and subscribe. བྱེད་རོགས་གང་མང་མང་བྱེད་རོགས་གནང་། Comment. ལགས་སོ། Bell, notification bell. Yeah, notification bell. You love that. Rani, that's me. Bye bye. ད་ང་ཚོ་Cravings ལ་སླེབས་སོང་། མོ་རང་སྦྱིན་བདག་རེད། མོ་ནི་ག་བྱེད་ན་ག་བྱེད། ད་ང་ཚོ་Cravings སླེབས་རེད། ཁ་ཅན་ད་ཅི་མོ་ཤོར་ས་འོ་འདི་གི་ར་ཤོར་ར། ཁོ་རང་ཚོ་འཐུང་ཡ་མེད་ས། དེ་ནས་བྲོ་བ་བསྟན་ཡིན་ས། བྲོ་བ་བསྟན་ལ་རེད། ཧ་ལས། བྲོ་བ་བསྟན་ད་ག་ད་བྲོ་བ་དངོས་གནས་བསྟན་ད། འདི་སི་ཀིམ་ཉོ་འདུག་དེ་ལ། ཀ་ཅི་ཟོ་ཅིས་མི་འདུག་ཐེངས་མ་དང་པོ་བྲོ་བ་ལྟ་དགོས་རེད་ད། ཡ་ད་རི་བིའུ་ཡིན་ད། ཞུ་མི་འདུག་ཞུ་མི་འདུག་ལ་སོ། དེ་ལས་ད་ཨ་ལུ་དེ་ཞིམ་པ་འདུག་མོ་ར་ག་ད་ཤེས་ཤ། ཞིམ་མི་འདུག་ཞིམ་མི་འདུག་